དང་ཞི་དང་རྒྱ་ཆེན་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྗེས་སུ་ཤིང་རྟ་གླང་ཆེན་དང་རྒྱ་ཆེན་མཆོག་བཅོམ་ལྡན་འདས། ཚོགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྗེས་སུ་ཤིང་རྟ་གླང་ཆེན་དང་རྒྱ་ཆེན་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཤིང་རྟ་ཆོས་དང་རྒྱ་མཚོ་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན། ཤིང་རྟ་གླང་ཆེན་དང་རྒྱ་ཆེན་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར། སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཤིང་རྟ་ཆོས་དང་རྒྱ་མཚོ་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཤིང་རྟ་ཆོས་དང་རྒྱ་མཚོ་མཆོག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར། སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཆོས་དང་རྒྱ་མཚོ་མཆོག་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན། ཤིང་རྟ་གླང་ཆེན་དང་རྒྱ་ཆེན་མཆོག་ཡ། ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོ་རོང་ཟོམ་བརྙན་འཕྲིན་དང་འབྲེལ་བའི་ཐོག་ནས་ནི་རྣམ་པ་ཚོ་ལ་དམིགས་བསལ་གྱི་ཡང་ཁ་བརྡ་ཅིག་ཞུ་དགོས་བསམ་སོང་། ད་འདི་འདྲ་བོ་ཡིན་ན་ད་ལྟ་བལ་ཡུལ་གྱི་ད་མཆོད་རྟེན་གྱི་འགྲམ་ནས་རླངས་འཁོར་བསྐོར་སོང་ན་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཡར་མར་ཅིག་གི་ས་ཆ་དེ་འདྲ་ཞིག་རེད་འདུག་དེ་འདི་ས་ཆ་དེ་ལ་ད་ལྟ་དམིགས་བསལ་གྱི་ཁྱི་དང་། དེ་བཞིན་དུ་ད་ལྟ་ད་ཁྱི་མིག་དང་སྤྲེའུ་དང་དེ་འདྲ་འདུག་ཡིན་ན་མང་ཆེ་བ་དེ་ཁྱི་རང་རེད་ཤག་ཁྱི་དེ་ཡང་ག་རེ་རེད་ཟེར་ན་ད་ཅིག་བདག་པོ་མེད་མཁན་གྱི་སྤྱིར་བཏང་གི་ཁྱི་མ་ཡིན་པ་ཧ་ཅང་གི་ད་གི་དེ་ད་ཛ་དྲག་གི་ཅིག་གནོད་འཚེ་ཕོག་ཟེར་ན་འདྲ་འདྲ་དེ་འདྲའི་ནད་པ་ཆགས་རྒྱུ་དང་ནི་མི་གཞན་གྱིས་ཅིག་གདོང་མིག་ད་ཅིག་གཟུགས་པོ་ལ་དཔེར་ན་ཆུ་ཚ་བོ་ཞུ་བ་ལ་སོགས་པ་ཐོག་ནས་དཔེ་ཡོངས་སུ་ད་གི་དེ་གཟུགས་པོ་འཕྲོ་བརླག་འགྲོ་ཚར་རྒྱུ་དང་རྐང་པ་ཡ་གཅིག་མེད་རྒྱུ། ཨོ་དེ་འདྲ་ལ་སོགས་པ་རྐྱང་རྐྱང་དེ་འདི་ན་བསྡུ་རུབ་བྱས་ནས་དེ་ནས་ད་དེ་རྒྱབ་ལོགས་ན་སྐད་དེ་གོ་གི་འདུག་བ། ཨོ་དེ་འདྲ་ཞིག་གི་ཐོག་ནས་ཁོང་ཚོ་གི་ད་དེ་ཚོགས་པ་ཞིག་འདུག་དེ་ཚོགས་པ་ཟེར་ན་ཡང་དམིགས་བསལ་གྱི་ནུས་པ་ཡོད་རྒྱུ་གི་ཅིག་དེ་འདྲའི་གི་ཡང་ཅིག་དམིགས་བསལ་གྱི་རྒྱུ་དཔལ་འབྱོར་གྱི་རྒྱབ་རྟེན་ཡོད་པ་ཚོགས་པ་དེ་འདྲ་ཞིག་གང་ཡང་རེད་མི་འདུག་ད་དེ་ག་འདྲ་རེད་འདུག་ཟེར་ན་དེ་གི་བལ་ཡུལ་རང་གི་ཨ་མ་ད་མ་རྒན་ཞིག་གི་མོ་རང་གི་དེ་ནང་གི་དཀའ་ངལ་དང་མི་སྒེར་གྱི་དཀའ་ངལ་ཧ་ཅང་མང་པོ་ཡོད་བཞིན་དུ། ཨོ་དེ་ནས་ད་འདི་གི་དེ་ཁྱི་མང་པོ་འདི་འདྲ་ཞིག་ཉར་ནས་དེ་འདྲ་བྱེད་གི་འདུག་ད་དེའི་སྐོར་གི་དེ་ནས་དེ་གི་བརྙན་ཐུང་ར་དེ་ཚོ་འདྲ་མོ་ཁ་ཤས་ཡང་ངས་དེ་གི་ཁྱི་ཡོད་སའི་ནང་ཁུལ་རང་ལ་སོང་ནས་པར་ཡོད། ཡིན་ན་ཡང་ད་འདི་ནང་ནས་སྐད་ཆ་བཤད་དུས་ནང་དེ་ལ་ཁྱི་གི་སྐད་ཅོར་དེ་ཚ་བོ་ཡིན་དུས་འདི་ཕྱི་ལོགས་ནས་སྐད་ཆ་བཤད་གི་ཡོད། དེ་འདྲ་ཡིན་དུས་ད་འདི་ལ་ད་ལྟ་འདི་ན་ཡང་ཅིག་ནམ་རྒྱུན་གི་དེ་ལ་རོགས་པ་བྱེད་བསྡད་མཁན་གི་བོད་པ་དེ་འདྲ་ཅིག་ཡང་ཅིག་ལྷག་བསམ་དང་ཅིག་སེམས་ཤུགས་ཡོད་མཁན་དེ་འདྲའི་གི་ང་འདི་ལ་ཅིག་སོང་ནས་ཅིག་བལྟས་ནས་དེ་ནས་འདི་དང་འབྲེལ་བའི་སྐད་ཆ་ཞིག་བཤད་ན་ཅིག་བྱས་ན་མོ་ལ་རོགས་པ་བྱེད་མཁན་དང་དེ་འདྲའི་རག་གི་རེད། ཨོ་དེ་བྱས་ན་ད་འདི་ཡང་ཅིག་ཁོང་ཚོ་གི་ཅིག་འདི་ནས་ཅིག་མི་ཚད་ལྡན་དེ་འདྲ་གི་མི་ལོ་20 30་ད་དུས་ཡུན་རིང་པོ་གི་རིང་ལ་དེ་ནས་ཅིག་ཧ་གོ་རྒྱུས་ལོན་ནས་ཡང་ཅིག་དཔེ་ཆ་ལྟ་ཡ་ལ་སོགས་པ་དེ་འདྲའི་དམིགས་བསལ་གི་དམིགས་ཡུལ་གི་ཆེད་དུ་མ་ཡིན་པར་དེ་གི་སེམས་ཤུགས་རང་གི་ཆེད་དུ་དེ་གི་ལས་ཀ་བྱེད་བསྡད་མཁན་ཞིག་དེ་ཨ་མ་དེ་ཡིན་གི་འདུག་ཁྱད་པར་དུ་མོ་རང་ནང་མི་ལ་དཀའ་ངལ་ཧ་ཅང་ཆེན་པོ་ཡོད་མིན་ལ་མ་ལྟོས་པར་དེ་ནས་འདི་ནས་ད་ལྟ་དེ་གི་ངོ་ད་ཁོང་ཚོ་གི་དེ་གི་གཙོ་བོ་གི་དེ་ཁྱི་དེ་ལ་བདག་པོ་རྒྱག་ཡ་གི་ལས་ཀ་དེ་བྱེད་ལས་ཀ་བྱེད་མཁན་ཡང་མང་པོ་ཡོད་ས་རེད། ཨོ་དེ་ཡིན། ད་ཁྱད་པར་དུ་ག་རེ་རེད་ཟེར་ན་འདི་ཁྱི་གི་གྲངས་ཀ་ཡིན་ན་ཁྱི་300་ནང་ལྷག་ཞིག་ད་ལྟའི་ཆ་ལ་འདིའི་ནང་ལ་འདུག་ཨོ་དེ་ཚོ་འདྲ་མོ་ཚང་མ་སྤྱིར་བཏང་གི་ཁྱི་ལྡོམ་ཙམ་མ་ཡིན་པར་ད་ལྟ་ཞུས་པ་ལྟར་དུ་ཧ་ཅང་རྨས་སྐྱོན་ཚབས་ཆེན་ཕོག་པ་དང་དེ་འདྲ་ཡིན་པ་དེ་ཚོ་ལ་ད་ཅིག་སྨན་ཁང་ལ་བཏང་ཡ་དང་ནི་ནམ་རྒྱུན་གྱི་བདག་པོ་རྒྱབ་ཡ་དང་དེ་ཚོ་ང་ཚོ་རང་བཞིན་གྱི་མི་དེ་ཚོ་ཁོ་རང་གི་ཅིག་དེ་གང་ཡང་བྱེད་ཐབས་བྲལ་བ་དེ་འདྲའི་གི་ལས་ཀ་མང་པོ་ཞིག་དེ་གི་འདིའི་ཐོག་ལ་གནང་གི་འདུག་ཨོ་དེ་འདྲ་ཡིན་ཙང་འདི་ཡང་ཁོང་ཚོ་གི་དེ་གི་ད་འབྲེལ་ཡོད་དེ་འདྲའི་ང་ཚོ་ངོ་ཤེས་པ་གི་ཐུགས་རེ་ལྟར་དུ་ནི་ངས་འདི་ལ་ཡོང་ནས་དེའི་སྐོར་ལ་སྐད་ཆ་ཞིག་བཤད་པ་ཡིན། ཨོ་དེ་དང་མཉམ་དུ་ད་དེ་ཅིག་ཡང་ཞིབ་ཆ་གི་ཁོང་ཚོ་ལ་དེ་གི་ངོ་དེབ་ཡང་འདུག་དེ་བཞིན་དུ་འབྲེལ་ལམ་བྱེད་ས་དང་འདུག་ནམ་རྒྱུན་གི་ཁོང་ཚོ་གི་ལས་ཀ་དང་ཚིག་ཚོགས་པ་དང་འདི་ཚོ་གྲངས་མ་ཚང་མ་ཆ་ཚང་བ་ཡོད་པ་དེ་ང་ཚོ་གི་འདི་བརྙན་དེ་དང་བརྒྱུད་ནས་ཡིན་ནི་ཁོང་ཚོ་ལ་དེ་གི་ཁྱེད་རྣམ་པ་ཚང་མ་གཟིགས་མཁན་ཚང་མ་ལ་ད་གསལ་བོ་ཡོང་ཡ་གི་ཆེད་དུ་བྱེད་གི་ཡིན། ཨོ་དེ་ཡིན་དུས་འདི་ལའང་རོགས་པ་རེ་གནང་ཐུབ་ན་སྤྱིར་བཏང་གི་ཡག་པོ་ཡོད་ས་རེད། ད་ང་ཚོ་དུད་འགྲོ་རང་དབང་ཚོགས་ཆུང་ཟེར་བ་འདྲ་བོ་དང་སྤྱིར་བཏང་གི་དེ་འདྲའི་གི་དུད་འགྲོ་དང་འབྲེལ་བའི་ལས་ཀ་བྱེད་མཁན་ཡོད་རེད། ད་འགྲོ་བ་སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གསུང་གི་ཡོད་རེད་དེ། ཡིན་ནའང་ད་ང་ཚོ་གི་ལག་ལེན་གི་ཐོག་ནས་ཁ་ཡོད་ལག་ཡོད་གི་ཐོག་ནས་དེ་ནི་ཅིག་གང་ཐུབ་ཅི་ཐུབ་གི་ལས་ཀ་རེ་བྱེད་ཡ་དང་དེ་ཚོའི་རིགས་དེ་དངོས་གནས་གི་དེ་གི་གལ་འགངས་ཧ་ཅང་ཆེན་པོ་ཡིན་ས་རེད་བསམ་གི་འདུག་འོ་དེ་འདྲ་ཡིན་དུས་འོ་དེའི་ཐོག་ལ་དེ་ནི་ང་རང་གི་ངོས་ནས་ཡང་དེ་ལྟར་དུ་དེ་གི་རྣམ་པ་ཚོ་ལ་དེ་གི་རེ་སྐུལ་ཞུ་གི་ཡོད་ལ། ཨ་ནི་ང་རང་གི་ངོས་ནས་ཀྱང་གང་ཐུབ་ཅི་ཐུབ་ཀྱི་དེ་ལྟར་རོགས་པ་ཕྲན་བུ་ཕྲན་བུ་རེ་ཞུ་ཡག་གི་དེ་འདྲའི་ཆོད་སེམས་ཡོད། དེ་འདྲ་ཡིན་དུས་ཅིག་ཆོས་ངོས་ནས་བཤད་ན་འགྲོ་བ་སེམས་ཅན་ཐམས་ཅད་ཕ་མར་མ་གྱུར་བ་གཅིག་ཀྱང་མེད་པ་རེད། འཇིག་རྟེན་སྤྱི་བཏང་གི་ཅིག་བསམ་བློ་ངོས་ནས་བསམ་བློ་བཏང་ན་ཡང་ད་ཅིག་འགྲོ་བ་སེམས་ཅན་ཚང་མ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ། ད་འདུ་ཤེས་དེ་ནང་པ་སངས་རྒྱས་པའི་ངོས་ནས་བསམ་བློ་བཏང་བ་ཡིན་ན་སྲོག་ཆགས་ཚང་མ་ལ་གཅིག་མཚུངས་སུ་ཡོད་པ་དེ་འདྲ་ཞིག་ཡིན་ས་རེད། ད་ལྟ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཁྱི་ཟེར་བ་དེ་ད་ཧ་ཅང་གི་དེ་གི་དེ་མི་དང་ཐག་ཉེ་བོ་ཡོད་པ་དང་མི་མང་པོ་ཞིག་གིས་ཧ་ཅང་དགའ་མོས་བྱེད་ས་དང་དེང་སང་གཅེས་ཉར་གྱི་སྲོག་ཆགས་ཀྱི་ངོས་ནས་བསམ་བློ་བཏང་ན་ཁྱི་ཟེར་བ་དེ་ཧ་ཅང་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཁྱི་དེ་ཡང་ཅིག་དེ་གི་ཡག་ཤོས་དང་མཛེས་ཤོས་དང་གཙང་ཤོས་དེ་ཙམ་མ་ཡིན་པར་དེ་འདྲའི་གི་ཉམ་ཐག་པའི་ཁྱི་རིགས་དེ་ཚོ་ལ་དེ་ང་ཚོ་གི་ཡང་རོགས་པ་རེ་བྱེད་ཐུབ་པ་ཡིན་ན་ཡག་ས་རེད། ཁྱད་པར་དུ་འདིའི་གི་དེ་གི་ཁྱི་བདག་པོ་རྒྱག་མཁན་གི་ཨ་མ་དེ་མོ་རང་ལ་འཚོ་བའི་དཀའ་ངལ་དང་དེ་འདྲ་ཧ་ཅང་མང་པོ་ཡོད་པ་འོ་དེ་འདྲ་ཞིག་རེད་འདུག་འོ་དེ་འདྲ་ཡིན་དུས་དེ་ཡོད་བཞིན་དུ་དེ་ནི་ས་ཆ་འདི་འདྲ་ཅིག་བསམ་ནས་དེ་འདྲའི་ད་ཁོང་ཚོ་གི་ལས་ཀ་དེ་བྱེད་གི་ཡོད་དུས་ང་ཚོ་ངོས་ནས་ཡིན་ན་ཡང་ཅིག་དེ་ལས་ཀྱང་འདི་རིགས་དེ་ལ་ཅིག་རྒྱབ་སྐྱོར་དང་རོགས་པ་བྱས་ན་ཡང་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་བཀྲ་ཤིས་བདེ་ལེགས། ཁོར་ཡུག་དེ་བ་ད་འདི་རེད། ཁོང་ཚོ་ཁོར་ཡུག་དེ་དེ་འདྲ་རེད་ཤག་རེད་མི་རེད་ཡ། ཨ་ནི་ད་ལྟ་འདིའི་ནང་ལ་ད་ལྟའི་ཆ་ལ་ཁྱི་ག་ཚོད་ཡོད་རེད་ད་ལྟ། 350། 350། ཁྱི་གི་350་རེད་བ། ཨ་ནི་ཁྱི་གི་ད་ལྟ་དེ་གི་བདག་པོ་རྒྱབ་མཁན་གྱི་ཨ་ཅག་དེ་ད་གཙོ་བོ་དེ་མོ་རང་གི་ནང་དང་འཚོ་བ་ལ་ཁྱེད་རང་གི་ད་ལྟ་དཀའ་ངལ་དཔེ་མང་པོ་ཡོད་མཁན་རེད་ལབ་སོང་རེད་བས་དེ། ཨོ། མོ་ལ་མོའི་མིང་ཤྲི་ཇ་ན་ཁྲ་ཁུ་རི་རེད་ར། ཨོ་རེད། མོ་རང་རང་གི་ནང་པུ་ར་བཙོངས་ནས་མོ་རང་རང་གི་དེ་དང་པོ་ཡིན་ན་མོ་གི་དེ་ལ་པོའི་ལ་ཀ་ཐེའོ་རུ་སི་ཀ་དེ་ཡིན་ན། ཇའུ་ལ་ཁེལ་ལ་ཡོད་རེད། ཨོ་ད་དེ་ལགས་སོ། ད་ལྟ་ཀ་དེ་བ་ཡོད། 2 वर्ष བ་ཡིན་ན། 2 वर्ष कम्प्लिट भयो, 3 वर्ष हुने। ལོ་གསུམ་ཆགས་རེད་མོ་ཤིཕ་བྱས་ནས་ར་དེ་ལ། འོ་དེ་གི་ཐོག་ལ་ད་ལྟ་མོ་གར་དཀའ་ངལ་ཡོད་ལབ་ནས་མོའི་བུ་རང་ད་ག་ལ་ཨོ་ཊི་ཛམ་ལབ་དགོས་ཡིན་ན་འོ་དེ་ན་ཚ་རེད། ལོ་ད་གང་ 35་ལ་ཁ་ཆེ་རེད་ར། མོ་རང་གི་ནང་མི་ཚང་མ་བཙོངས་ནས་ཁྱི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་དེ་སྐད་ཆ་གཅིག་རེད་བ། ཨོ་གཅིག་རེད། ཡིན་ན་ཡང་མོ་རང་གི་ནང་མི་ལ་དཀའ་ངལ་ཡོད་རེད། ཁྱད་པར་དུ་སྤུན་འདྲ་ཡིན་ན་ད་ལོ་36་ཡིན་ན་ནད་པ་ཆགས་ཡོད་རེད་ཟེར་བ། ནད་པ་ཡོད་རེད། ཨོ། ཨོ་དེ་རེད་བ། ད་ནད་པ་ག་རེ་ཡིན་མིན་ན་ཁྱད་པར་མི་འདུག་ར། ཨོ་ནད་པ་ནད་པ་ཆགས་བསྡད་ཡོད་རེད་ཟེར། འོ་དེ་གི་ཐོག་ལ་ she herself is divorcee ར། མོ་ཌི་བོར་སི་རེད། འོ་དེ་གི་ཐོག་ལ་མོ་རང་རང་ལ་ན་ཡ་མང་པོ་ཡོད་རེད། པྲེ་ཤར་དང་དཔེ་མང་པོ་ཡོད་རེད་མོ་ལ། དཔེ་མང་པོ་ཡོད་རེད། ཀོ་ལེ་སི་ཊོལ་དང་མང་པོ་ཡོད་རེད། འོ་དེ་པུ་ར་ལྟ་ནས་བའི་ས་འོ་དེ་ལྟ་ནས་པ་ནི་དེ་མཉམ་དུ་མོ་པ་ཤི་པ་དེ་དང་ས་ཆ་དཔེ་མང་པོ་རེད། ཕྱི་ལ་ཁ་ལག་སྟེར་ག་འདུག་ཡོད་རེད། འོ་དེ་རེད་མོ། ཨོ་ལགས་སོ་ལགས་སོ། དེ་ནི་ད་ཁྱི་དེ་གི་ཡང་ཁ་ལག་སྤྲད་ཡ་དང་ལས་རྒྱམ་པ་ད་ལྟ་ང་ཚོ་ནང་ལྟ་དེ་མང་ཆེ་བ་དེ་ནད་པ་རེད་འདུག་བ། ཨོ་ནད་པ། སྨན་བཅོས་ཀྱི་ཆེད་དུ་ཡང་འགྲོ་སོང་མང་པོ་ཡོད་ཀྱི་རེད་བ། ཨོ་པུ་ར་པུ་ར། ཚང་མ། ཨོ་ཚང་མ། ད་ཌོ་ནེ་ཤན་སྟེར་མཁན་དེ་འདྲ་གི་སྟེར་གི་ཡོད་ར། ད་མི་པུ་ར་གི་100%་སྟེར་གི་ཡོད་ལབ་ནི་ཡོད་མ་རེད་བ། ཡོད་མ་ཡོད་མ། ཨ་ནི་འོ་ད་ཁ་ཤས་ཁ་ཤས་ཀྱིས་སྟེར་གི་རེད། ཁ་ཤས་ཁ་ཤས་སྟེར་གི་ཡོད་མ་རེད། ཌོ་ནེ་ཤན་སྤྲད་དུས་མོ་རང་གི་ཚོགས་པ་ལ་ཕར་སྤྲད་དགོས་རེད་བས། ཁོང་རང་ཅིག་ཡང་འཛིན་སྐྱོང་འདྲ་བོ་དང་ཚད་ལྡན་ཚོགས་པ་འདྲ་ཡོད་རེད། ད་མོ་རང་སྒེར་ལ་སྤྲད་གི་ཡོད་རེད། ད་ག་འདྲ་རེད་རོ་ད། དེ་ཚོགས་པ་མ་རེད། དེ་མོ་རང་རང་གཅིག་གཅིག་པོ་རེད། མོ་རང་གཅིག་གཅིག་པོ་རེད། གི་ཆེ་ཆོག་རེད། ད་མོ་རང་གི་གཅིག་དཔེར་ན་དེ་ང་ཚོ་ཡིན་ན་དེ། དེ་ལ་ཀི་ལི་ནིག་པན་ཆི་ཡོད་རེད། ཕའུན་ཌེ་ཤན་འདྲ་བོ་དེ་འདྲ་ཡོད་རེད་བས། ཤྲི་ཇ་ན་ཁྲ་ཀུ་རི། ཕའུན་ཌེ་ཤན་རེད། ཕའུན་ཌེ་ཤན། དེ་ཟེར་གོ་རེད། ངས་ཚོགས་པ་ཟེར་ན་དེ་ལབ་གི་ཡོད་རེད། ད་མོ་རང་གི་ཅིག་མོ་རང་གཅིག་གཅིག་པོ་རེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ཁོ་ཚོའི་ཀི་ལི་ནིག་གི་ཌོག་ཊར་མ་ཡིན་ན། མོ་མེ་ནེ་ཇར། མེ་ནེ་ཇར། མེ་ནེ་ཇར་རེད་ཁོ། ས་ཆ་གི། ལགས་སོ། མེ་ནེ་ཇར། ཨ་ནི་འདིའི་ནང་ནས་ཁྱི་དེ་ཚོ་ལ་ལྟ་ཡ་དེ་ཚོ་ཕྱུགས་ཀྱི་ནད་དེ་ཚོ་སྐོར་ལ་ཁོ་གི་ལྟ་རྟོག་བྱེད་ཀྱི་ཡོད་རེད། མེ་ནེ་ཇར་རེད། འདི་ནང་ལས་ཀ་བྱེད་མཁན་ག་ཚོད་ཡོད་རེད། སྒོར་མོ་སྤྲད་ནས་ལས་ཀ་བྱེད་མཁན། हाम्रो 16जना छ। མི་16། ལས་མི་16ཡོད་ར། ཨོ་ཡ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 ། ད་ངས་ཁྱེད་རང་ཁོང་གཅིག་པ་ར། ཨོ་ཡ། ཨ་ནི་དེ་འདྲ་རེད། ད་མི་16ལ་དེ་གླ་ཆ་ཚང་མ་མོ་རང་སྤྲད་དགོས་ར། ད་མོ་རང་ཐབས་ཤེས་གཏང་དགོས་ར། ཨོ་པུ་ར་མོ་རང་རང་། ད་བ་ཕྱུགས་ཡོད་ན་དེ། བ་ཕྱུགས་མང་པོ་འདུག་དེ། པུ་ར་རེ་སི་ཀིའུ་རེད། བ་ཕྱུགས་ཚེ་ཐར་བཏང་རྒྱུ་འདྲ་བོ་དེ་འདྲ་མི། ཚེ་ཐར་མ་རེད། ལམ་ཁ་ལ་གཡུག་ནད་པ་ཆགས། ནད་པ་ཆགས་མི་གེ། ད་ནང་ལ་འོ་མ་ཁྱི་ཡས་མ་ཁྱི་དེ་ཕྲུ་གུ་དེ་འདི། ཨོ་དེ་འདྲ་ད་དཔེར་ན་ཨོ་སི་ཁྲི་ལི་ཡ་དེ་འདྲ་ཡོད་རེད། རྟ་ཡོད་རེད་བ། ད་རྟ་གོང་ཆེན་པོ་ར་ཨོ་སི་ཁྲི་ལི་ཡ། ཚང་མ་བེད་སྤྱོད་བཏང་ཚར་དུས་དེ་ནས་ཡང་མིན་ན་ཁབ་རྒྱབ་སྲིད། ཡང་མིན་ན་གཡུག་རྒྱག་གི་ཡོད་རེད། ད་དེ་འདྲ་བོ་རེད་བ། ད་བེད་སྤྱོད་མེད་པའི་སྐབས་སུ། དེ་པུ་ར་ཆེ་འདུག་ལགས་སོ་ལགས་སོ། ཨོ་ཡ། ད་འདི་སྒང་ལ་ཡང་ཁྲུ་ཡོད་པ་ཚང་མ་དེ་ཉི་མ་རྟག་པར་ཡང་ཁི་ལིན་བཟོ། ད་དེ་ཁྱེད་ཀྱི་བེད་སྤྱོད་བཏང་ཡིན་ས་ར། འདི་སྐམ་པ་ལ་ད་མང་པོ་འདུག་ཡི་སྒང་ལ་ད་ད། ཨོ་ཡ་ཡ། ད་དེ་རེད། དེ་ད་ཁོང་ཚོ་ཚང་མ་འདི་ན། ཨོ་ཡ། སྦྱིན་བདག་གིས་ཁྱི་ཚོ་བཞག་གི་མེད་ན་བསད་བཞག་ཨོ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོ། སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། འདི་ད་ཤི་ཚར་རེད་བསམ་ཡིན་ཚར་ར། ཨོ། གཞུག་གུ་ལ་ལྟ་དུས་ལ་ཡ་ཤི་རང་མི་འདུག་ལ། ཨོ། དེ་ནི་ཁོང་ཚོ་ཡར་གསོས་ནས་ཡང་ཡར་ད་ཡར་ཅིག་ཡག་པོ་ཆགས་འདུག་བརྙན་དངོས་གནས་ཡུ་ཊུབ་ནང་ལ་འདི་འདྲ་ཡོད་འདུག་སྔ་མོ་གར་བེ་ན།